བཅུ་པ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཚང་མ་ཁམས་བཟང་ནང་ཡོད་པའི་རེ་བ་ཞུ་གི་ཡོད། ཁ་སང་ང་ཚོ་གོང་དུ་ཕྱིན་པའི་སློབ་ཚན་དེ་ལུས་རྟེན་འཇིག་སླ་བ། ང་ཚོའི་ལུས་དེ་དཔེ་མི་སྲིད་ཀྱི་ཉམ་ཆུང་ཆུང་མེད་པ་ཆགས་ལས་སླ་བོ། བར་ཆད་ཆགས་དཔེ་ལས་སླ་བོ་རེད། ཁ་སང་གོང་དུ་ཅིག་གསུངས་སོང་། ང་ཚོའི་མི་ཚེ་དེ་ག་ཆུ་ཡི་ནང་གི་ལྦུ་བ་ནང་བཞིན་རེད། ཆུའི་ནང་གི་ལྦུ་བ་ལ་རླུང་བརྒྱབ་སོང་ན་སྐར་ཆ་གཅིག་བརྟན་གྱི་མ་རེད་བ། འོ་དེ་དང་ཕྱོགས་མཚུངས་པ་ང་ཚོའི་ལུས་དེ་དཔེ་མི་སྲིད་ཉམ་ཆུང་ཆུང་འཇིག་ལས་སླ་བོ་ཞེ་པོ་ཅིག་ད་འདི་ན་ག་རེ་ཤེས་དགོས་རེད། ང་རང་ཚོ་བསྡད་ས་གི་ས་ཆ་དང་གཅིག་བྱས། རིའི་རྒྱལ་པོ་རི་རབ་དང་གཉིས་བྱས། འཛམ་གླིང་ན་རི་ཆེ་ཤོས། རྒྱ་མཚོ་གསུམ་པོ་དེ་ཡང་བསྐལ་པ་འཇིག་པའི་སྐབས་ལ། བསྐལ་པ་མེད་པའི་ཆགས་པའི་སྐབས་ལ། ད་ལྟ་ནང་བཞིན་ཉི་མ་བདུན། གནམ་ལ་ཉི་མ་བདུན་ཤར་ནས། དེའི་འོད་དེའི་དྲོད་དེ་གི་དེའི་ག་ཟེར་འོད་ཟེར་དང་དེའི་དྲོད་དེ་གི་ཚང་མ་བསྲེགས་ནས། ཚང་མ་བསྲེགས་ནས་ལུས་ཅན་ག་ཟེར་གོང་དུ་བཤད་པའི་གི་ས་དང་། རི་རབ་དང་རྒྱ་མཚོ་དེ་ཡང་ཐལ་བ་ཙམ་ཡང་ལྷག་དགོས་ཡོད་མ་རེད་ཟེར་ལབ་རེད། དེ་འདྲའི་ཆེན་པོ་དེ་ཧ་ཅང་རྒྱ་ཆེ་བ་དང་གཏིང་ཟབ་པ་དེ་འདྲའི་དེ་མེད་པ་ཆགས་ཀྱི་ཡོད་ན། ང་ཚོ་གི་ལུས་ཉམ་ཆུང་དེ་བཤད་མི་དགོས་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ཡིན་ན་ཡང་ནམ་ཤི་ངེས་མེད་ཟེར། ནམ་ཤི་ཆ་མེད་ཟེར་ཏེ་ངེས་པར་དུ་ག་དུས་ཤི་ཡོང་བསམ་པའི་གང་ཅི་མི་རྟག་པ་ཡིན། ང་ཤི་དགོས་ཡོད། ཤི་དགོས་ཡོད། ག་དུས་ཤི་ཡོང་བསམ་པའི་གི་བསམ་བློ་ག་དུས་ནས་འཁོར་དགོས་རེད་ལབ། ད་དེ་རིང་ལབ་ཡག་དེ་ག་རེ་ལབ་པ་ཡིན་ན། འཁོར་བ་ལ་ཡིད་འབྱུང་བ། འཁོར་བ་ལ་ཡིད་འབྱུང་བ། ཡིད་འབྱུང་བ་ཟེར་ཡ་གི་གུ་ཡི་ད་ཡིད། འ་འོག་བ་ཞབས་ཀྱུ་འབྱུ། འ་འོག་བ་ཡ་ད་ཇ་ཞབས་ཀྱུ་འཇུ་ང་འབྱུང་ཟེར། ཡིད་འབྱུང་བ་ཟེར་ག་རེ་ཟེར་བ་རེད། འཁོར་བ་ལ་སྐྱོ་བ་སྐྱེ་དགོས་རེད་ལབ་རེད། འཁོར་བ་ལ་ང་རང་ཚོ་འཁོར་བ་ལ་སྐྱེས་ཏེ་སེམས་ཅན་འཁོར་བ་ནང་སྐྱིད་པོ་ཞེ་པོ་ཚོར་གྱི་ཡོད་རེད་བ། འཁོར་བ་གི་འཁོར་བའི་སྡུག་བསྔལ་དེ་རང་བཞིན་ཤེས་ཀྱི་ཡོད་མ་རེད་བ། སྐྱེས་བུ་དམ་པ་དེ་ཚོ་ག་རེ་གསུང་གི་ཡོད་རེད། འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ་ཡིན་ལབ་རེད། དཔེར་ན་ང་ཚོ་ཁབ་རྩེ་ལྔ་དྲུག་ཅིག་ཡོད་པ་དེའི་སྒང་ལ་བསྡད་པ་ཡིན་ན་སྐར་ཆ་གཅིག་སྐྱིད་པོ་ཡོང་གི་མ་རེད་བ། སྐྱེས་བུ་དམ་པ་དེ་ཚོ། སྐྱེས་བུ་དམ་པ་ཚོ་འཁོར་བ་དེ་ག་འདྲ་ཧ་གོ་སོང་ལབ་པ་ཡིན་ན། འཁོར་བ་ག་འདྲ་གཟིགས་ཀྱི་ཡོད་སོང་ལབ་པ་ཡིན་ན། འཁོར་བ་དེ་བདེ་བ་ཙམ་ཡང་མེད་པ་ཞིག་སངས་མ་རྒྱས་ན། ཇི་སྲིད་སངས་མ་རྒྱས་བར་དུ་གང་ཅི་འཁོར་བ་ལ་བདེ་བ་མེད་པ་གསུང་གི་ཡོད་རེད། ད་ལྟ་ངས་དཔེ་དེ་གོང་དུ་དཔེ་ཞུས་ཡིན་པ། དཔེར་ན་ཁབ་ལྔ་དྲུག་ཅིག་གི་རྩེ་ལ་ང་ཚོ་རྐུབ་བཙུགས་བསྡད་པ་ཡིན་བདེ་བ་ཡོང་གི་མ་རེད། འོ་འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ་ཡིན་ཟེར་བ་དེ། ང་ཚོ་ང་རང་ཚོ་འཁོར་བ་ནང་སྐྱིད་པོ་ཞེ་པོ་བརྩི་གི་ཡོད་པ་རེད། འཁོར་བ་ལ་སྐྱེས་བསྡད་ཡོད་རེད་དེ། ད་དུང་ཅི་འཛམ་གླིང་འདི་སྐྱིད་པ་ལ་ཅིག་སྐྱིད་པོ་ཚོར་གི་ཡོད་རེད་བ། འོ་དེ་བྱས་ཙང་འདི་ནང་ལ་ཡིད་འབྱུང་བ་ཟེར་ན་སེམས་སྐྱོ་བོ་རེད་ལབ་རེད། སྐྱེ་བོ་ད་ལྟ་ལ་ཡིན་པ་སྐྱེས་བུ་དམ་པ་དེ་ཚོ་འཁོར་བ་གི་གནས་ཚུལ་ཆ་ཚང་ཧ་གོ་ནས་བྱས་ཙང་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་བདེ་བ་མེད་པ་དང་མི་རྟག་པ་ཡིན་པ་དང་། འོ་ད་དེ་རྒྱུ་མཚན་ལ་བརྟེན་ནས་སྐྱིད་པོ་ཚོར་དགོས་མ། ཡིད་འབྱུང་བ་ཟེར་ན་འཁོར་བ་ལ་སྐྱོ་བོ། འཁོར་བ་ལ་སྐྱེས་ཕྱིན་ཆད་ལ་སེམས་ནང་སྐྱེ་གི་ཡོད། ད་སངས་མ་རྒྱས་ན་ད་སྐྱིད་པོ་མི་འདུག་ཨ་བསམ་ན། འཁོར་བ་ལ་ད་བདེ་བ་མི་འདུག་འཁོར་བ་ལ་འཁོར་ཕྱིན་ཆད་ལ་བདེ་བ་མི་འདུག་བསམ་ན་ག་དུས་ཡིན་པ་སེམས་ནང་ལ་ང་ཚོ་མ་སོང་ན་མ་སྐྱིད་པ་ཡོང་གི་ཡོད་རེད། འོ་རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་གི་ཚིགས་བཅད་དེ་གི་གོང་གི་བརྗོད་གཞི་དུ་འཁོར་བ་ལ་ཡིད་འབྱུང་བར་བྱ་བ། ཡིད་འབྱུང་བར་བྱ་བ་སོགས། འཁོར་བ་ལ་སྐྱོ་བ་སྐྱེ་དགོས་རེད། འཁོར་བ་ལ་སྐྱེས་ནས་སྐྱིད་པོ་ཡིན་བསམ་རྒྱུ་ཡོད་མ་རེད། གལ་སྲིད་འཁོར་བ་མ་ཐར་བ་ཡིན་ན། ཇི་སྲིད་སངས་མ་རྒྱས་པ་ཡིན་ན་འཁོར་བ་ལ་བདེ་བ་ཡོད་མ་རེད། འཁོར་བ་འདི་ཡོད་བ། འཁོར་བ་ལ་སྐྱེ་བ་ལེན་ས་དྲུག་ཡོད་བ། བདེ་འགྲོ་གསུམ་དང་ངན་འགྲོ་གསུམ། ལྷ་མི་ལྷ་མ་ཡིན་བདེ་འགྲོ་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ངན་འགྲོ་གསུམ། བདེ་འགྲོ་གསུམ་དང་ངན་འགྲོ་གསུམ། འགྲོ་བ་རིགས་དྲུག་ཟེར། འགྲོ་བ་རིགས་དྲུག་ལ་འཁོར་ནས་དེ། འཁོར་ལོ་འཁོར་དང་འཁོར་ལོ་འདུག་འཁོར་བསྡད་འདུག་ང་ཚོ་འཁོར་བ་ག་ས་འགྲོ་བ་རིགས་དྲུག་ལ་སངས་མ་རྒྱས་པ་བྱས་ནས་འགྲོ་བ་རིགས་དྲུག་འཁོར་བསྡད་ཡོད་ཙང་འཁོར་བ་ཟེར་ལབ་རེད། འོ་དེ་རྒྱུ་མཚན་དེ་ལ་བརྟེན་ནས་རྒྱལ་པོ་བདེ་སྤྱོད་བཟང་པོ་སློབ་དཔོན་ཀླུ་སྒྲུབ་ཀྱིས་འཁོར་བ་ལ་ཡིད་འབྱུང་བ། འཁོར་བ་ལ་སྐྱོ་བ་སྐྱེ་དགོས་རེད། འཁོར་བ་ལ་སེམས་སྐྱོ་བ། འཁོར་བ་ལ་སྐྱེས་ཕྱིན་ཆད་ལ་ཁྱེད་རང་སྐྱིད་པོ་ཡིན་བསམ་རྒྱུ་ཡོད་མ་རེད་ད། འཁོར་བ་ལ་མ་ཐར་ན་སྡུག་བསྔལ་གྱི་རང་བཞིན་ཡིན་བསམ་པ་དེ་ག་དུས་ཡིན་ན་འཁོར་བ་ལ་ཡིད་འབྱུང་བ། འཁོར་བ་ལ་སྐྱེས་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་རེད་བསམ་པ་གི་བསམ་བློ་དེ་ག་དུས་ན་དགོས་རེད་གསུངས་རེད། ད་བྱས་ཙང་དེ་ག་ད་དུང་ངས་ཚིགས་བཅད་དེ་ཀློག་ཚིགས་བཅད་ཀློག་ནས་དེའི་ཚིག་འགྲེལ་རྒྱག་དེ་མ་དོན་འགྲེལ་རྒྱག་ཡིན་ད། དེ་ལྟར་འདི་ཀུན་མི་རྟག་བདག་མེད་དེ། སྐྱབས་མེད་མགོན་མེད་གནས་མེད་དེ་སླད་དུ། འཁོར་བ་ཆུ་ཤིང་སྙིང་པོ་མེད་པ་ལ། མི་མཆོག་ཁྱོད་ཀྱི་ཡིད་ནི་ཐུགས་ནི་འབྱུང་བར་མཛོད། ད་ལྟ་དང་ཚིག་འགྲེལ་བཤད་དུས་སྒང་ལ། དེ་ལྟར་གོང་དུ་མང་པོ་བཤད་སོང་། གོང་དུ་མང་པོ་བཤད། ལུས་མི་རྟག་པ་ཡིན་པ་དང་། ལུས་མི་གཙང་བ་ཡིན་པ་དང་། ང་ཚོའི་ལུས་ཚེ་འདི་མི་རྟག་མང་པོ་བཤད་སོང་། འོ་དེ་དང་མི་འདི་ཀུན་ད་ང་རང་གཙོ་བོ་གྱུར་པའི་རང་གཙོ་བོ་གྱུར་པའི་སེམས་ཅན་ཀུན་ལབ་རེད། མི་རྟག་པ་རེད་ལབ་རེད། མི་རྟག་པ་ཟེར་ན་སྐད་ཅིག་གཅིག་ལ་འཇིག་འགྲོ་གི་རེད་ལ། ཁ་སང་ཞུས་ཡིན་པ། ང་ཚོ་གདོང་ལ་གཉེར་མ་ཆགས་ཡ་དང་། སྐྲ་ལ་སྐྲ་དཀར་སྐྱེ་ཡ་དེ་ལམ་སང་ཧོབ་སེ་ཡོང་གི་ཡོད་མ་རེད་བ། ག་ལེ་ག་ལེ་ལ་སྐྱེ་བ་ནས་བཟུང་ནས་ག་ལེ་ག་ལེ་འཇིག་འགྲོ་གི་ཡོད་རེད། ཉམས་འགྲོ་གི་ཡོད་རེད་བ། ང་ཚོ་སྤྱིར་བཏང་དུ་དཔེ་མི་སྲིད་ཀྱི་གཟུགས་པོ་ཆེན་པོ་ཚང་ད་ཁོ་འཚར་ལོངས་བྱས་ཀྱི་དཔེ་དར་མ་ཆགས་ཟེར་བ་དེ་ཡིན་ན་ཡང་། སྤུ་གུ་ཆུང་ཆུང་ནས་བྱས་ནས་སྐྱེས་ནས་གང་ཅི་མི་རྟག་པ་ཉམས་འགྲོ་གི་ཡོད་རེད་བ། དབང་པོ་དེ་རེད་བ། དཔེར་ན་ཆ་བཞག་ན་ང་རྒན་པ་ང་ཚོ་ལོ་རྒན་འཁོགས་ཆགས་པའི་སྐབས་ལ། མགོ་དཀར་པོ་ཆགས་ཀྱི་ཡོད་རེད། གདོང་ལ་གཉེར་མ་ཡོད། དེ་ལམ་སང་སླེབས་ཀྱི་མ་རེད་བ། ཉི་མ་ནས་ཁ་ས། སྐར་ཆ་ནས་སྐར་མ། སྐར་མ་ནས་ཆུ་ཚོད། ཆུ་ཚོད་ནས་ བདུན་ཕྲག་བདུན་ཕྲག་ནས་ཟླ་བ། ཟླ་བ་ནས་ལོ། ལོ་ནས་ལོ། འོ་འདི་ལོ་འདི་ཟླ་བ་ནས་ལོ། འོ་འདི་འདྲ་བྱས་བྱས་ཙང་ང་ཚོ་མི་རྟག་པ་དེ་ཧ་གོ་ཡོང་དགོས་རེད་བ། ཧོབ་ཏ་ལ་ང་ཚོ་མ་སོང་ན་གདོང་ལ་གཉེར་མ་འཁོར་ཡ་དང་སྐྲ་ལ་སྐྲ་དཀར་སྐྱེ་དེ་འདྲའི་ཧོབ་ཏ་མཐོང་སོང་ན་ང་སྙིང་གས་ཡ་གི་སྙིང་གས་ཡོད། དེ་རིང་ཁྱེད་རང་ཉལ་ནས་སང་ཉིན་ཞོགས་ཀས་སྐྲ་ཚང་མ་དཀར་པོ་ཆགས། གདོང་ཚང་མ་གཉེར་མ་སྐྱེས་སོང་ལམ་སང་སྙིང་གས་ཡ་སྙིང་གས་ཡིན། ག་ལེ་ག་ལེ་ག་ལེ་ག་བ་དེ་སླེབས་ཡོང་གི་ཡོད་རེད་བ། བྱས་ཙང་འདི་ཀུན་མི་རྟག་པ་ཟེར་ན་ང་ཚོ་སྐད་ཅིག་སྐད་ཅིག་ལ་མི་འཇིག་འགྲོ་ཡིན། སྐད་ཅིག་སྐད་ཅིག་ལ་ང་ཚོ་ཉམས་འགྲོ་ཡིན་གྱི་མི་རྟག་པ་རེད་ལ། བདག་མེད་པ་ཁ་སང་ལ་ཡིན་པ། བདག་མེད་རང་བཞིན་གྲུབ་ཡོད་མ། ང་ཚོ་བདག་བདག་ཟེར་བདག་འཛིན་ད་ལྟ་བར་ང་ཚོ་འཁོར་བར་འཁོར་ཡག་བདག་འཛིན་དེ་གི་ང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 ་ཟེར་ཏེ་ང་དང་ང་ཡི་ཟེར་ཏེ་ང་ཚོ་འཁོར་བར་འཁོར་གྱི་ཡོད་རེད། བདག་འཛིན། འོ་བྱས་ཙང་བདག་མེད་རང་དཔེར་ན་ཁྱེད་རང་ང་ང་ཟེར་ཡ་དེ་བརྟག་དཔྱད་བཏང་འགྲོ་གི་ཡིན་ན་ཡག་པོ་ཞིབ་འཇུག་བྱེད་ཀྱི་རྙེད་ཡ་ཡོད་མ་རེད་ལ། འོ་བདག་མེད་པ་དང་ཟེར། ད་འདི་མདོར་བསྡུ་བ་ཡིན་ན་ག་རེ་ཟེར་ལབ་ན། ད་ལྟ་ཁྱེད་རང་ང་ཚོ་འདི་ག་ས་འདི་ཡག་པོ་མ་བྱས་པ་ཡིན་ན་ལས་ད་ལྟ་ང་རང་ཚོ་རང་གི་དུས་དཔེར་ན་ཐར་པ་རང་ལ་རག་ལས་གང་དུ་བཤད་ཡིན་པ། ཐར་པ་ཐོབ་པ་རང་ལ་རག་ལས་མ་གཏོགས་མི་གཅིག་གིས་རོགས་པ་བྱས་ཡོང་གོང་དུ་གསུངས་སོང་། འོ་དེ་ནང་བཞིན་བྱས་ཙང་སོ་སོ་ཡག་པོ་མ་བྱས་པ་ཡིན་ན་ལས་མ་འོངས་པ་སྐྱབས་མེད་ཟེར་དུས་སྒང་སྡུག་བསྔལ་ལས་སྐྱོབ་པའི་གི་སྐྱབས་ཡོད་མ་རེད་ད་ལབ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་ཟེར་ཡོད་བ། སྡུག་བསྔལ་ལས་སྐྱབས་པའི་སྡུག་བསྔལ་ལས་སྐྱོབ་པའི་སྐྱབས་ཡིན་ཙང་སྐྱབས་ཟེར་ལབ་རེད། ཕན་ཐོགས་ཡག་གི་མགོན་ཡིན་ཙང་སྐྱབས་མགོན་ཟེར། ད་ང་རང་ཚོ་ཡག་པོ་མ་བྱས་པ་ཡིན་ན། ཡག་པོ་མ་བྱས་པ་ཡིན་ན་ལས་མ་འོངས་པ། ད་ལྟ་མི་ལུས་ལེན་འདུག་ཨ་ཟེར་ལ། ལས་མ་འོངས་པ་ད་དུང་ཡག་པོ་འཛམ་གླིང་འདིའི་ནང་བསྡད་པ་གི་སྡུག་བསྔལ་བསགས་པ་ལས་མ་འོངས་པ་ཁྱེད་རང་ལ་སྡུག་བསྔལ་སྐྱོབ་མཁན་གྱི་སྐྱབས་ཡོད་མ། སྡུག་བསྔལ་སྐྱོབ་མཁན་གྱི་སྐྱབས་ཡོད་མ་རེད་ད་ལབ་རེད། ཕན་ཐོགས་མཁན་གྱི་མགོན་ཡོད་མ་རེད་ད། སྐྱབས་མགོན་ཟེར་དེ་ཡོད་མ་རེད། སྐྱབས་དང་མགོན་རྣམས་སུ་དོ། ད་ལྟ་ཁྱེད་རང་གི་སོ་སོ་ཡག་པོ་མ་ལས་མ་འོངས་པ། ལས་ཀྱི་འབྲས་བུ་སྨིན་པའི་སྐབས་ལ་སྡུག་བསྔལ་ལས་སྐྱོབ་པའི་གི་སྐྱབས་ཡོད་མ་རེད། ཕན་ཐོགས་པའི་མགོན་ཡོད་མ་རེད། སྐྱབས་མགོན་ཡོད་མ་རེད་ད་ལ། སྐྱབས་མགོན་ང་སུ་སྐྱབས་མགོན་རིན་པོ་ཆེ་ཟེར་ཡོད། སྡུག་བསྔལ་ལས་སྐྱོབ་པའི་སྐྱབས་ཡིན་ཙང་སྐྱབས་བྱེད། ཕན་ཐོགས་པའི་མགོན་ཡིན་ཙང་མགོན་བྱེད། སྐྱབས་མགོན་རིན་པོ་ཆེ་ཚིག་ཏག་ཏག་འདུག་སྡུག་བསྔལ་ལས་སྐྱོབ་མཁན་གྱི་སྐྱབས་ཡིན་པ་ལ་བརྟེན་ནས་རྒྱུ་འགལ་སྐྱོབ་མཁན་ཡིན་པ་ལ་བརྟེན་ནས་སྐྱབས་བྱེད། ཕན་ཐོགས་མཁན་ཡིན་པ་ལ་བརྟེན་ནས་མགོན་ཟེར་ལ་སྐྱབས་མགོན་ལ། བྱས་ཙང་སོ་སོ་ཡག་པོ་མ་བྱས་ལས་མ་འོངས་པ་སྐྱབས་ཡོད་མ་རེད། མགོན་ཡོད་མ་རེད་ལ། གནས་མེད་དུ། གནས་མེད་ཟེར་དུས་ལུས་ཅན་གཅིག་ལ་དཔེར་ན་ད་མི་ལུས་ལེན་སོང་བ། ད་ལྟ་ང་མི་ལུས་ལེན་ལེན་པ་ཡང་བསྐྱར་མི་ལུས་ལེན་ཟེར་མི་ལུས་ལེན་གི་མ་རེད་ད། ལུས་འདྲ་མེད། སྐྱེ་བ་སྔོན་མ་ང་ཚོ་ལས་བཟང་པོ་བསགས་པའི་གི་འབྲས་བུ་ད་ལྟ་མི་ལུས་ལེན་ཡོད་རེད། མི་ལུས་རང་ཆགས་བསྡད་ཡོད་བསྡད་ཡོད་མ་རེད་བ། འཛམ་གླིང་འདིའི་ནང་ལོ་ག་ཚད་ཚེ་རིང་པོ་བསྡད་པ་ལོ་100ལྷག་བསྡད་ཡོད་མ་རེད་བ། བྱས་ཙང་འདི་ནི་བྱས་ཙང་ལ་ལུས་གཅིག་ལ་ཏན་ཏན་ཏག་ཏག་པ་ག་དུས་རྟག་ཏུ་ལུས་གཅིག་ལེན་ནས་བསྡད་ཡོད། མི་ལུས་ཡིན་ནའི་མི་ལུས་རང་ལེན་ནས་བསྡད་ཡོད་མ་རེད་ཟེར་བ་རེད། གནས་མེད་དེ། ད་རྒྱུ་མཚན་ལ་བལྟས་ཏེ་ང་ཚོ་འཁོར་བ་དེ་གོང་དུ་བཤད་པ་ནང་བཞིན་འཁོར་བ་དེ་སྐྱིད་པོ་ཚོར་གྱི་ཡོད་མ། སྙིང་པོ་ཡོད་མ་རེད་ད་ལབ་རེད། ཁ་སང་ལ་ཡིན་པ་ང་ཚོ་མི་ལུས་སྙིང་པོ་ཟེར་དུས་སྒང་ལ། མི་ལུས་དེ་དོན་དང་ལྡན་པ་བྱས་སོང་ན་མི་ལུས་ཐོབ་ནས་གཞན་ལ་ཕན་ཐོགས་དང་དགེ་བའི་བྱ་བ་བྱས་ན་མི་ལུས་སྙིང་པོ་ལེན་པ་ལབ་རེད། ད་མི་ལུས་ལེན་ནས་སྡིག་པ་ཤ་སྟག་བསགས་མི་དགེ་བ་ཤ་སྟག་ཅིག་མི་ལུས་སྙིང་པོ་མེད་པ་ལབ་རེད། བྱས་ཙང་འཁོར་བ་འདི་ལ་ཁྱེད་ཚོ་སེམས་ཆགས་དང་མ་ཆགས་ནས་སྙིང་པོ་སྐྱེ་ཡོད་མ་རེད། རྡོག་རྡོག་འདི་བསྟན་ཡ་ཡོད་མ་རེད་ད་ལབ་རེད། གང་དུ་འཁོར་བ་ཆུ་ཤིང་སྙིང་པོ་མེད་པ་ལ་འཁོར་བ་དེ་ལ་སྙིང་པོ་མེད་པ་ཟེར་རྡོག་རྡོག་བསྟན་ཡ་མེད་པ་དེ། རྡོག་རྡོག་བསྟན་མ་ག་རེ་དཔེ་བཞག་ཆུ་ཤིང་། ཆུ་ཤིང་ཟེར་ན་ང་ཚོ་ངང་ལག་གི་སྡོང་པོ་ཀེ་ལེ་སྡོང་པོ་ཟེར་ཡོད་ཟེར་རེད། ཀེ་ལེ་སྡོང་པོ། ད་ཀེ་ལེ་སྡོང་པོ་ལ་ཆུ་ཤིང་ག་རེ་བཏགས་པ་ལ་ཡིན་ན་ཀེ་ལེ་སྡོང་པོ་དེ་འདྲ་ཡིན་ས་རེད། སྡོང་པོ་གཞན་པ་དེ་ཚོ་ལ་ང་ཚོ་འཛིན་ཆས་བཟོ་ཡ་འདུག་སྒོ་བཟོ་ཡ་ཡོད་རེད། སྒེའུ་ཁུང་བཟོ་ཡ་ཡོད་རེད། འཛིན་ཆས་བཟོ། ཀེ་ལེ་སྡོང་པོ་དེ་ལ་ཤིང་དེ་ལ་འཛིན་ཆས་ཅིག་བཟོ་ཡ་ཡོད་ས་མ་རེད། ཁོ་ཀེ་ལེ་གི་འབྲས་བུ་དེ་སྤྲད་གི་ཡོད། ངང་ལག་དང་འབྲས་བུ་དེ་སྤྲད་གི་ཡོད་རེད་བ། དཔེར་ན་ཀེ་ལེ་སྡོང་པོ་པགས་པ་གཅིག་བཀོག་ཡང་གཅིག་བཀོག་གཉིས་བཀོག་ཐ་མ་ཐ་མ་སྡོང་པོ་གཅིག་ལྷག་ཡོད་ས་མ་རེད། ད་སྡོང་པོ་གཅིག་ལྷག་མ་འཛིན་ཆས་བཟོ་ཡ་མེད་པ། སྒོ་བཟོ་ཤིང་གཞན་པ་དེ་ཚོ་སྒོ་བཟོ་ཡ་ཡོད་རེད། སྒེའུ་ཁུང་བཟོ་ཡ་ཡོད་རེད། རྐུབ་བཀྱག་བཟོ་ཡ་ཡོད་རེད། ཀེ་ལེ་སྡོང་པོ་དེ་ལ་པགས་པ་རེ་རེ་བཞིན་པགས་པ་གཅིག་བཀོག་ཡང་པགས་པ་གཅིག་བཤུ་ཡང་པགས་པ་གཅིག་བཀོག་པགས་པ་ཤ་སྟག་བཙགས་ནས་བཞག་པ་ཟེར་བ། པགས་པ། ཨོ་པགས་པ་གཅིག་བཀོག་ཡང་མེད་པ་ཡང་པགས་པ་གཅིག་བཀོག་ཡང་རྡོག་རྡོག་མདོར་བསྡུ་བ་ཡིན་ན་སྡོང་པོ་བསྟན་ཡ་མེད་ངེས། ཨོ་དེ་མདོར་བསྡུ་བ་ཡིན་ན་འཁོར་བ་ལ། སྐྱེ་ཕྱིན་ཆད་ལ་འདི་རེད་ཟེར་གྲུབ་འབྲས་འདོན་ཡ་བསྟན་ཡོད་མ་རེད་ལ། ཆུ་ཤིང་ཟེར་ཆུ་ཤིང་ཟེར་འདི་ལེན་པ་ཀེ་ལེ་སྡོང་པོ། སྤྱིར་བཏང་ང་རང་བོད་སྐད་ལ་ངང་ལག་ཟེར་གི་ཡོད་རེད། ད་རྒྱ་གར་སྐད་ལ་ཞུས་བཞག་ན་ག་ཟེར་ཕྱིའི་སྐད་ལ་ཞུས་ན་ཀེ་ལ་ཟེར་ལབ་རེད། ཀེ་ལེ་སྡོང་པོ་དེ་ཆུ་ཤིང་ལབ་དགོས་རྒྱུ་མཚན་ག་ཟེར་ལབ་ན་ཀེ་ལེ་སྡོང་པོ་ལ་འདི་ཡིན་ཟེར་བསྟན་ཡ་ཡོད་མ་རེད། ཀེ་ལེ་སྡོང་པོ་དེ་ཁྱེད་རང་ཚོ་བྱས་བརྟག་དཔྱད་བཏང་། ཡར་གཅིག་པགས་པ་འདྲ་བོ་ལེབ་ལེབ་གཅིག་གོ་ཡང་པགས་པ་འདི་ལ་ཡང་པགས་རྡོག་རྡོག་ཕར་ལོག་བསྟན་ཡོད་ས་མ་རེད། འོ་དེ་མདོ་དང་འཁོར་བ་ལ་སྐྱེ་ཕྱིན་ཆད་ལ་ང་ཚོ་ལུས་འཁོར་བ་ལ་སྐྱེ་ཕྱིན་ཆད་ལ། འཁོར་བའི་གི་སྙིང་འཁོར་བ་ལ་དཔེ་དོན་དང་ལྡན་པའི་ལས་ཀ་བྱེད་མ་ཐུབ་པ་ཡིན་ན་འཁོར་བ་ལ་སྙིང་པོ་ཡོད་མ་རེད་ལབ་རེད། འོ་དེ་ཆུ་ཤིང་ཟེར་ན་འོ་དེ་རེད། ཀེ་ལེ་ག་ས་འདི་ངང་ལག་གི་སྡོང་པོ་བྱེད། སྙིང་པོ་མེད་པ་ལ། མི་མཆོག་ཟེར་ན་ཡང་དེ་མི་མཆོག་དེ་སུ་ལ་གོ་ཡ་ཟེར་ན་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་ཀྱིས་ཐུགས་ནི་འབྱུང་བར་འདོད་རྟག་ཏུ་ད། མི་མཆོག་རྒྱལ་པོ་ཁྱེད་རང་གིས་ཐུགས་ཟེར་ན་འཁོར་བ་ལ་སྐྱེ་ཕྱིན་ཆད་ལ་འཁོར་བ་ལ་སྐྱེ་ཕྱིན་ཆད་ལ་སེམས་སྐྱོ་བ་སྐྱེ་དགོས་རེད་མ་གཏོགས་ཨོ་འཁོར་བ་ལ་སྐྱེ་ཕྱིན་ཆད་ཡག་པོ་ཡིན་བསམ་རྒྱུ་ཡོད་མ་རེད་ད་ལབ། ཡིན་ན་ཡང་གོང་དུ་བཤད་པ་ནང་བཞིན་མི་ལུས་ལེན་ཕྱིར་མི་ལུས་རིན་པོ་ཆེ་ཟེར་མི་ལུས་རིན་པོ་ཆེ་དེ་བེད་སྤྱོད་ཡག་པོ་བཏང་ཐུབ་ན། ང་ཚོ་མི་ལུས་རིན་པོ་ཆེ་ཟེར་བ་ར་སངས་རྒྱས་གོ་འཕང་ཐོབ་ཡག་གི་ཆ་ཚང་འདི་ག་ས་འདི་ཆ་རྐྱེན་ཆ་ཚང་ཡོད་ཚང་དུ་ཡོད། ཡིན་ན་ང་རང་ཚོ་འབད་བརྩོན་བྱེད་ཀྱི་ཡོད་མ་རེད་པ། འཁོར་བ་ལ་ཅིག་ འཁོར་ཅིང་ད་འཁོར་བ་ཅིག་སྡིག་པའི་ལས་སྡིག་པའི་ལས་ད་སྡིག་པའི་ལས་ཤ་སྟག་བསགས་ནས་མི་དགེ་བཅུ་པོའི་ལས་ཤ་སྟག་བསགས་ནས་ཅི་ཐ་མ་ཐ་མ་ཅི་ཡང་ཁྱད་མེད་པ་བྱས་ནས་ཤི་འགྲོ་གི་ཡོད་རེད་བ། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ཡིན་ན་ཡང་འཁོར་བ་ལ་ཡིད་འབྱུང་དགོས་རེད། སེམས་སྐྱོ་དགོས་རེད་མ་གཏོགས་ཨོ་འཁོར་བ་ལ་སྐྱེས་ཕྱིན་ཆད་ལ་དཔེ་སྐྱིད་པོ་ཡིན་བསམ་རྒྱུ་ཡོད་མ་རེད་ལབ་པ་རེད། འོ་དེ་ད་ལྟ་ཕ་གི་འདི་ག་ས་རྩ་འགྲེལ་དེ་བྱས། ད་བཅས་པའི་འགྲེལ་བཤད་ནི། གོང་དུ་བཤད་པ་ལྟར་གོང་དུ་མང་བཤད་སོང་། གོང་དུ་བཤད་པ་ལྟར་རང་གི་ལུས་མི་རྟག་པ་དང་། མི་རྟག་པ་རང་གི་ལུས་ང་རང་རང་གཙོ་བོ་གྱུར་པའི་གི་སེམས་ཅན་ཐམས་ཅད་ཀྱི་ལུས་དེ་མི་རྟག་པ་རེད་ལབ་རེད། རང་གཙོ་བོ་གྱུར་པའི་གི་སེམས་ཅན་ཐམས་ཅད་ཀྱི་ལུས་དེ་མི་རྟག་པ་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད་ལ། གོང་དུ་ཞུས་ཡིན་པ། དཔེར་ན་ང་ཚོ་ཁ་གས་ས་གདོང་ལ་དཔྲལ་བ་ལ་གཉེར་མ་སྐྱེ་ཡ་དང་། མགོ་སྐྲ་དཀར་མགོ་དཀར་པོ་ཆགས་ཡ་དང་། རྐང་པ་མ་ཐང་པ་ཆགས་དང་ཧོབ་ཏ་ལུས་རྒྱུ་མ་རེད་བ། ག་ལེ་ག་ལེ། གོང་དུ་ཞུས་པ་ནི་སྐར་ཆ་ནི་ཆུ་ཚོད། ཆུ་ཚོད་ནི་ཉི་མ། ཉི་མ་ནི་བདུན་ཕྲག་བདུན་ཕྲག་ནི་ཟླ་བ། ཟླ་བ་ནི་ལོ། དེ་ག་ལེ་ག་ལེ་རྒས་འགྲོ་གི་ཡོད་རེད། དེ་ཟེར་བ་ད། མི་རྟག་ཅིང་མི་རྟག་ད་མི་རྟག་པ་མ་ཟད་ལུས་ཅན་འདི་ཀུན་ད་ང་རང་གཙོ་བོ་གྱུར་པ་སོ་སོ་སྐྱེ་བོ་ཞིག་ལུས་ལེན་མཁན་ཚང་མ་ལུས་ཅན། གོང་དུ་བཤད་པའི་གོང་དུ་ལེན་པ་གོང་དུ་ཁ་སང་ང་ཚོ་ཕ་གི་ནང་འདི་གང་གི་ཚིགས་བཅད་དེ་ལུས་ཅན་འདི་ཀུན་ཟེར་ཡ་དེ་ལུས་ཅན་དེ་ས་དང་གཅིག་བྱས་རིའི་རྒྱལ་པོ་རི་རབ་དང་རྒྱ་མཚོ་ཀུན་ད་འདི་ནང་ལ་ལུས་ཅན་ཟེར་ད་ང་ལུས་ལེན་མཁན་སེམས་ཅན་ཚང་མ་གོ་ཡ་རེད། ལུས་ཅན་ཀུན་སྐད་ཅིག་གཅིག་སྐད་ཅིག་གིས་འཇིག་པས། སྐད་ཅིག་སྐར་ཆ་སྐད་ཅིག་སང་སྐར་ཆ་གཅིག་གིས་འདི། སྐད་ཅིག་གིས་འཇིག་པས། སྐད་ཅིག་འཇིག་པས། མི་རྟག་པས། མི་ག་ས་མི་རྟག་ག་ག་ས་མི་རྟག་ཅིང་མི་རྟག་ཅིང་མི་རྟག་པ་རེད། སྐད་ཅིག་གཅིག་མི་རྟག་པ་རེད་ལ། སྐད་ཅིག་སྐད་ཅིག་འཇིག་མི་རྟག་པ་རེད་ལབ་རེད། རང་བཞིན་གྱིས་མ་གྲུབ་པའི་བདག་མེད་པ། ཨོ་ང་རང་ཚོ་ང་ང་ང་ཟེར་ཏེ་ང་ང་ང་རིན་པོ་ཆེ་ཟེར་དུས་ག་དུས་ཡིན་པ་ཡིན་ན་ང་ང་ཟེར་ཏེ་ང་དང་ང་ཡི་ཟེར་ཏེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་པ་དེ་ཡིན་ན་ཡང་བདག་འཛིན་འོ་དེ་ལ་བདག་འཛིན་ཟེར་གི་རེད་ལ། བདག་འཛིན་དེ་བཅོམ་ཐུབ་ན་བདག་མེད་ཟེར། བདག་ཏུ་འཛིན་པ་བདག་འཛིན་དེ་ཁྱེད་རང་ཁ་ཅིག་རྩད་གཅོད་བཏང་འགྲོ་གི་ཡིན་པ་ན་ཁྱེད་རང་དེ་བཀྲ་ཤིས་ཡིན་ན་དོན་གྲུབ་ཡིན་ན་རྙེད་ཡ་ཡོད་མ་རེད། རང་བཞིན་གྲུབ་པ་ཡོད་མ་རེད་ཟེར་ལ། བྱས་ཙང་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 ལབ་དགོས་རྒྱུ་མཚན་ག་གེ་ཡོད་མ་རེད། རང་བཞིན་གྲུབ་པ་མི་འདུག་རྡོག་རྡོག་བསྟན་ཡ་ཡོད་མ་རེད་ཟེར། འོ་དེ་འདུག་རང་བཞིན་གྱིས་གྲུབ་པ་མེད་པའི་བདག་མེད་པ་དང་ཟེར། བདག་མེད་པ་ཟེར། དེ་དག་སྡུག་བསྔལ་ད་ལྟ་དེ་དག་སེམས་ཅན་ཐམས་ཅད་སོ་སོ་ཡག་པོ་མ་བྱས་པ་ཡིན་ན། དེ་དག་སེམས་ཅན་དེ་དག་སྡུག་བསྔལ་སྐྱོབ་པའི། སྡུག་བསྔལ་ལས་སྐྱོབ་པའི་སྐྱབས་མེད་པ་དང་། སྡུག་བསྔལ་ལས་སྐྱོབ་པའི་གི་སྐྱབས་ཡོད་མ་རེད་ཟེར། སྡུག་བསྔལ་ལས་སྐྱོབ་པའི་སྐྱབས་ཡོད། སྡུག་བསྔལ་ལས་སྐྱོབ་པའི། སྡུག་བསྔལ་ལས་སྐྱོབ་པའི་སྐྱབས་མེད་པ་དང་ཟེར་དོ། སྐྱབས་འགྲེལ་བཤད་རྒྱབ་སོང་། སྡུག་བསྔལ་ལས་སྐྱོབ་པའི་སྐྱབས་མེད་པ་དང་། ཕན་འདོགས་པའི་མགོན་མེད་པ། ཕན་འདོགས་པའི་མགོན་མེད་པ་ཟེར་གི་ད་གོང་དུ་ཞུས་མ་ང་ཚོ་གོང་ས་མཆོག་ལ་སྐྱབས་མགོན་རིན་པོ་ཆེ་ཟེར་གི་ཡོད། གོང་ས་མཆོག་ག་སོ་སོ་དད་པ་ཡོད་ན་སྡུག་བསྔལ་ལས་སྐྱོབ་པའི་སྡུག་བསྔལ་སྐྱབས་གནང་གི་ཡོད་དེ་སྐྱབས་རེད། ང་ཚོ་ལ་ཕན་ཐོགས་ཞེ་པོ་གནང་གི་ཡོད་རེད། ཆོས་དང་འཇིག་རྟེན་གང་འོག་ཏུ་འདོགས་ཕན་ཐོགས་ཟེར་དོ། ཕན་ཐོགས་པ་ནི་མགོན་ཟེར་དུ་སྐྱབས་མགོན་ཟེར། ད་དེའི་ལྡོག་ཕྱོགས་དེ་ང་རང་ཚོ་ཡག་པོ་མ་བྱས་པ་ཡིན་ན་དམྱལ་བ་ལ་སྐྱེས་སོང་ན་སྡུག་བསྔལ་ག་སང་འགྲོ་བ་རིགས་དྲུག་སྐྱེ་སྡུག་བསྔལ་སྐྱེ་དམྱལ་ག་སང་དེ་ལུས་ལས་ཀ་མ་བྱས་ལས་ཀ་ཡག་པོ་མ་བྱས་པ་ཡིན་ན་སྡུག་བསྔལ་ལས་སྐྱོབ་པའི་མདོ་གང་དེར་ཐོབ་པ་བདག་ལ་རག་ལས་ཟེར། སོ་སོ་ཡག་པོ་མ་བྱས་ཡིན་ན་སྡུག་བསྔལ་ལས་སྐྱོབ་པའི་གི་སྐྱབས་ཡོད་མ་རེད། ད་ཕན་ཐོགས་པའི་མགོན་ཡོད་མ་རེད་ལབ་རེད། ལུས་རྟེན་གཅིག་ཏུ་གནས་པའི་མདོ་འདི་ལུས་མི་ལུས་ཡིན་ན་མི་ལུས་གཅིག་རང་རྙེད་ནས་གཅིག་ཏུ་གནས་པའི་སྐབས་མེད་པ་སོང་། སྐབས་མེད་མདོ་སྐབས་མེད་པར། ལུས་ག་ས་ལུས་སྣ་ཚོགས་སྐྱེ་བ་ལེན་དགོས་མདོ་མདོ་དག་ཏུ་ལུས་རྟེན་གཅིག་ཏུ་གནས་པའི་ལུས་མི་ལུས་ཡིན་ན་མི་ལུས་རང་ལེན་ནས། འོ་དེ་བསྡད་ཡག་གི་གོ་སྐབས་ཡོད་མ་རེད། ལྷ་ཡིན་ན་ལྷ་ཡི་ལུས་རང་ལེན་ནས་བསྡད་ཡག་གི་གོ་སྐབས་ཡོད་མ་རེད་ལ། མི་ལུས་རྟེན་ག་གཅིག་ཏུ་གནས་པའི་གོ་སྐབས་མེད་པར་ལུས་སྣ་ཚོགས་སུ། ལུས་སྣ་ཚོགས་སྐྱེ་བ་ལེན་དགོས་པ་སོ། ལུས་སྣ་ཚོགས་སྐྱེ་བ་ལེན། འབུ་ཡི་སྐྱེ་བ། འབུ་གྲོག་མའི་སྐྱེ་བ་འདྲ་བ་དང་། ད་མདོར་བསྡུ་བ་ཡིན་ན་ཁྱི་ཡི་སྐྱེ་བ་དང་། མདོར་བསྡུ་དུད་འགྲོའི་སྐྱེ་བ་དང་འདྲ་མི་འདྲ་ལེན་དགོས་རེད་ཟེར་ལབ་རེད། འཁོར་བ་མ་ཐར་བར་དུ་སྐྱེ་བ་ལེན་དགོས་པ་སོ། སྐྱེ་བ་ལེན་དུ་སྣ་ཚོགས་ལུས་རྟེན་སྣ་ཚོགས་སྐྱེ་བ་ལེན་དགོས་པ་མ་ཟད། འཁོར་བ་དང་མ་ཟད་པའི་ང་ཚོ་འཁོར་བ་དང་འཁོར་བ་ནང་ལ་ཡོད་མཁན་གྱི་རྒྱུ་ནོར་དཔལ་འབྱོར་གང་ཡོད་པ་ཐམས་ཅད་ལབ་རེད། མ་ཟད་འཁོར་བ་དང་ང་རང་བསྡད་ས་གི་འཁོར་བ་དང་གནས་ལོངས་སྤྱོད་འཁོར་བ་བསྡད་འཁོར་བ་དང་སོ་སོ་གི་འཁོར་བ་ལ་ཡོད་པའི་གི་སོ་སོ་བསྡད་ས་དང་ལོངས་སྤྱོད། འཁོར་བ་ག་སང་། འཁོར་བ་དང་གནས་ལོངས་སྤྱོད། གནས་ལོངས་ད་ལོངས་སྤྱོད་ཡོད་རེད་བ། ང་ཚོ་འཛམ་གླིང་བསྡད་པའི་སྐབས་ལ་ཟ་ཡག་བཏུང་ཡག་གོན་ཡག་ཐམས་ཅད་ལོངས་སྤྱོད་རེད་བ། འོ་དེ་རྒྱུ་ནོར་དཔལ་འབྱོར་གང་ལོངས་སྤྱོད་ཐམས་ཅད་ན་ལོངས་སྤྱོད་རྣམས་སུ་ཆུ་ཤིང་དང་ས་གོང་ལ་གོང་ངང་ལག་གི་སྡོང་པོ་ནང་བཞིན། ཆུ་ཤིང་དང་ངང་ལག་གི་སྡོང་པོ་ནང་བཞིན་སྙིང་པོ་མེད་ཅིང་། སྙིང་པོ་ཡོད་མ་བསྟན་རྡོག་རྡོག་བསྟན་ཡ་ཡོད་མ་རེད་ལབ་རེད། མེད་ཅིང་ཡིད་བརྟན། ཡིད་བརྟན་ཟེར་ན་ཡིད་ཆེས་རེད། ཡ་གི་གུ་ཡི་ད་ཡིད་དང་བོ་ར་བཏགས་བརྟ་བརྟན་ན་དེ་ཡིད་བརྟན་དང་ཡ་གི་གུ་ཡི་ད་ཡིད་ཆ་འགྲེང་བུ་ཆེ་ཟེར་ན་གཅིག་པ་གཅིག་རྐྱང་རེད། ཡིད་བརྟན་མི་རུང་བའི་འོ་འཁོར་བ་ལ་ཡིད་ཆེས་ཡ་ཡོད་མ་རེད་ད་ལབ་རེད། འཁོར་བ་ལ་སྐྱིད་པོ་ཞེ་པོ་འདུག་བསམ་གི་མགོ་འཁོར་གི་ཡོད། འཁོར་བ་ལ་མགོ་འཁོར་འདུག་ཡོད་ད་ལབ་རེད། མི་རུང་བའི་མི་མཆོག་ཁྱོད་ཀྱིས་ཟེར། མི་མཆོག་བདེ་སྤྱོད་བཟང་པོ་ཁྱོད་ཀྱིས་ཐུགས་འབྱུང་བ་དེས། ཐུགས་འབྱུང་བ་དེས་ཧ་གོ་མེད་པ་ཡིན་ན། སྐྱོ་བ་སྐྱེ་དགོས་པ་འདུག་དེ་ཐུགས་འབྱུང་བ་དེ། སྐྱོ་བ་བསྐྱེད་པར་མཛོད་ཅིག་ཅེས་པའོ། འཁོར་བ་ལ་སྐྱེས་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་རེད་བསམ་ནས་མི་མཆོག་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་གིས་ཐུགས་འབྱུང་བ། ཡང་ན་དེ་ལས་ཀྱང་ལས་སླ་བཟོ་བཤད་ན་ལས་སླ། དེ་ལས་ཚིག་ལས་སླ་བ་ལབ་པ་ནས་སྐྱེ་བ་སྐྱོ་བ་སྐྱོ་བ་གསུམ་སེམས་སྐྱོ་བ་རེད། ས་ག་ད་སེམས་སྐྱོ་བ་ར། སྐྱོ་བ་བསྐྱེད་པར་མཛོད་ཅིག་སེམས་དེ་ག་དུས་ཡིན་པ་ཡིན་ན་འཁོར་བ་ལ་སྡུག་བསྔལ་གྱི་རང་བཞིན་སེམས་ནང་ང་མ་དེ་སེམས་རྒྱ་སྐྱེད་བསམ་བློ་རྒྱ་ཆེན་པོ་བཏང་ནས། འོ་བསམ་བློ་རྒྱ་ཆེན་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་བསམ་པའི་འོ་དེ་ག་དུས་ཡིན་པ་ཡིན་ན་དེ་འདྲ་བསམ་དགོས་རེད་ལབ་པ་རེད། བྱས་ཙང་ད་དེ་རིང་གི་ཚིགས་བཅད་དེ་ནང་ལ་ང་ཚོ་ག་རེ་ཕྱིན་པ་ལབ་པ་ཡིན་ན། འཁོར་བ་ལ་སྐྱེས་ཕྱིན་ཆད་ལ་གང་ཟེར་འདི་ང་ཚོ་ག་དུས་ཡིན་ན་འཁོར་བ་དེ་སྐྱིད་པོ་རེད་བསམ་རྒྱུ་ཡོད་མ་རེད་ལབ་རེད། འཁོར་བ་ལ་སྐྱེས་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་རེད་མ་གཏོགས་བདེ་བ་ནམ་ཡང་ཡོད་མ་རེད་ཟེར་རེད། འོ་རྒྱུ་མཚན་དེ་ལ་བརྟེན་ནས་གོང་དུ་ལུང་དྲངས་པ་འདི་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་པ་དང་། འཁོར་བ་ལ་སྐྱིད་པོ་འདྲ་མཐོང་གི་ཡོད་དེ་བསམ་བློ་ལེགས་པོ་བཏང་བ་ཡིན་ན་སྐྱིད་པོ་ཡོད་མ་རེད། དེ་ག་དུས་ཡིན་ན་གཟབ་གཟབ་བྱེད་གསུངས་རེད།